བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བཀའ་ཤག་སྐབས་16པ་སླེབས་བྱས་ད་ལོ་ལོ་གསར་སྲུང་བརྩི་ཞུ་ཡ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་དེ་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོ་གི་གནམ་ལོ་གསར་དུ་བཞད་པ་ལ་ཡ་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚང་མ་ལོག་སྐུ་ཁམས་བདེ་ཐང་ཡོང་བ་དང་། ཨ་ནི་སོ་སོ་སོའི་གི་འདོད་པ་གཞིར་བཟུང་བྱས་ནས་ལས་དོན་མཐའ་དག་ཨ་ནི་འགྲུབ་པའི་གི་རེ་བ་འདུག་ཅིང་ཞུ་གི་ཡོད། ཨ་ནི་ལྷག་པར་དུ་ང་ཚོ་ཚང་མ་ལོག་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན་པའི་སོང་ཙང་བོད་ནང་ཡོད་མཁན་གྱི་བོད་མི་ཚོས་ད་ལྟ་བར་དུ་ཨ་ནི་སྐུ་ལས་བསྐྱོན་པ་དང་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་དབུ་ཁྲིད་ཀྱི་ལམ་སྟོན་གྱི་འོག་ནས་ཨ་ནི་ཤར་བསྐྱོད་བྱས་བྱས་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་བཙན་བྱོལ་སྤྱི་ཚོགས་ནང་ནས་ཨ་ནི་གཞན་དང་མི་འདྲ་ཅིག་ཆགས་ཡ་དང་ཨ་ནི་བོད་པའི་འཐབ་རྩོད་འདི་ང་ཚོ་མི་ཉུང་ཉུང་མ་གཏོགས་མེད་པ་ཡིན་ནའི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཨ་ནི་ཅིག་རྒྱ་ནག་གི་ཡིན་ནའི་འདུག་བྱས་ནས་དོ་སྣང་མ་བྱས་བྱས་བཞག་བཞག་ཡ་མ་ཡིན་པ་བྱས་བྱས་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་གཅིག་བོད་དོན་གྱི་ཐོག་ལ་ད་ལྟ་ཡིན་ནའི་མུ་མཐུད་ནས་ཨ་ནི་གཅིག་རྒྱབ་སྐྱོར་ཡོང་བསྡད་ཡ་དེ་གའི་ཚང་མ་ལོག་ད་གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། གཉིས་པ་དེ་ད་བོད་ནང་ཡོད་མཁན་ཁྱེད་རང་ཚོས་ཀྱི་ཨ་ནི་དཔེ་སོ་སོའི་གི་ད་ལུས་སྲོག་ལོངས་སྤྱོད་ཡན་དག་ནས་ཉེན་ཆད་ནས་བློས་བཏང་བྱས་དཀའ་ལས་བརྒྱབ་པ་ལ་བརྟེན་བྱས་བྱུང་བ་རེད། གསུམ་པ་དེ་ང་རང་ཚོ་དེ་བཙན་བྱོལ་ནང་ཆ་བཞག་གི་ཡིན་ནའི་མི་རབས་རྒན་པ་ཚོས་ཀྱི་སྐུ་ལས་ཀྱང་བསྐྱོན་བྱས་འདུག་བྱས་ནས་ཡོང་བསྡད་པ་རེད། ཨ་ནི་ད་རིང་ལོ་གསར་གྱི་དུས་སྟོན་དང་སྟབས་བསྟུན་བྱས་ད་རྣམ་པ་ཚོ་ལ་ཡང་ཞུ་ཡས་གཙོ་བོ་དོན་དག་གཅིག་དེ་ག་རེ་ཡིན་ཟེར་ན་ཨ་ནི་ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་དཔེ་མི་སྲིད་བདེ་པོ་དང་ཨ་ནི་སྐུ་ལྷོད་ལྷོད་བྱས་ནས་འདུག་བྱས་ནས་བཞུགས་ཡོད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཐུགས་གཡེང་རྩ་བ་ཉིད་ནས་གནང་མི་དགོས་བྱས་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་འཛིན་སྐྱོང་བཀའ་ཤག་གི་འགན་འདི་ད་སྲིད་སྐྱོང་དང་བཀའ་ཤག་ལྷན་རྒྱས་འཛིན་སྐྱོང་གི་ལས་བྱེད་ཚང་མ་ལ་ཡོད་པ་སོང་ཙང་མང་ཚོགས་ལ་ཡ་ཞུ་ཡ་གཅིག་འདི་ག་རེ་ཡིན་ཟེར་བ་ཡིན་ན། ད་སྤྱི་ཟླ་5པའི་2021སྤྱི་ཟླ་5པའི་ཚེས་27ཉིན་མོ་དེ་དམ་བཅའ་ཕུལ་བ་ནས་བྱས་བྱས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་མཐུན་པ། ཨ་ནི་འཆར་གཞི་དང་ལྡན་པ། ཨ་ནི་ཅིག་ད་ལྟ་དང་ཕུགས་བསམ་བློ་ཚང་མ་གཞི་བཞག་བྱས་ལས་དོན་སྒྲུབ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ལས་དོན་བྱེད་བཞིན་པ་དེ་གས་དེ་ཨ་ནི་རིམ་པས་རིམ་པས་མང་ཚོགས་ནང་ལོགས་ལ་ཡ་ད་ལྟ་བར་དུ་གསལ་བསྒྲགས་ཟིན་པ་ཁག་ཅིག་དང་ཨ་ནི་མ་འོངས་པ་ཡང་ལས་གཞི་སྤེལ་གི་སྤེལ་གི་བྱས་བྱས་ཨ་ནི་གསལ་བསྒྲགས་ཡོང་བསྡད་ཡ་དེ་གས་དེ་རྣམ་པ་ཚོས་གསན་གྱི་རེད། དེ་ཡིན་ཙམ་པ་ལ་ཡ་ཨ་ནི་རྣམ་པ་ཚོའི་ངོས་ནས་ད་ང་རང་ཚང་མ་ལོག་འབད་བརྩོན་མཉམ་རུབ་ཀྱི་ད་ནུས་པ་དེ་བཏོན་དགོས་ཀྱི་ཡོད་པ་སོང་ཙང་ངས་དུས་རྒྱུན་དུ་ནས་ཅིག་ཞུ་བསྡད་ཡ་དེ་ཨ་ནི་ང་རང་ཚང་མ་ལོག་ནུས་པ་མཉམ་སྤུངས་བྱེད་དགོས་རེད་ཟེར་ནས་དེ་གལ་ཆེན་པོ་ཞིག་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་རང་ཚོ་ཚང་མ་ལོག་བོད་ཕྱི་ནང་གཉིས་སུ་ཡོད་པའི་གི་བོད་མི་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་པ་ཡིན་ན་ཨ་ནི་དེའི་གི་གྲུབ་འབྲས་དེ་ཡང་དེ་འདྲ་ཅིག་ཐོན་གྱི་རེད་ཞེས་བྱས་འདི་འབོད་སྐུལ་ཞུས་པ་དང་སྦྲགས་བྱས་ཨ་ནི་བོད་མི་ནང་ཁུལ་ཚང་མ་ལོག་ཅིག་ང་རང་ཚོ་ཕར་ཚུར་མཐོང་དུས་ཙམ་པ་ཅིག་གཅིག་གཅིག་ལ་དགྲ་དང་ཟླ་བ་ཁ་བ་ཟེར་བ་དེ་འདྲ་ཕལ་ཆེར་སྐབས་རེ་སྐབས་རེ་མཚམས་མཚམས་ཅིག་རྒྱ་ནག་ལ་དགྲ་སྡང་བའི་བཟོ་འདྲ་གནས་སྟངས་དེ་འདྲའི་འདྲ་བོ་དེ་འདྲའི་ད་དེང་སང་སྤྱི་ཚོགས་ནང་ལ་ཆགས་ཡོང་གི་འདུག་བ། ད་ཁ་ཅིག་ནི་སྤྱི་ཚོགས་ནང་ལ་ཡང་ཅིག་རྒྱ་ནག་གི་ད་རྒྱུག་ཁྱི་དེ་གའི་ཁ་ཅིག་གིས་དེ་འདྲའི་བྱས་ནས་བྱེད་ཡ་དེ་འདྲའི་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དོལ་རྒྱལ་རྗེས་འབྲང་པ་དེ་འདྲའི་གཏན་ནས་ཡོང་གི་ཡོད་རེད། ཨ་ནི་ཁ་ཅིག་ནི་ད་ཅིག་ཚོགས་མ་བསགས་བྱས་སྤྱི་ཚོགས་ནང་ལ་ཡང་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་དགོས་མཁན་དེ་འདྲའི་རིགས་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གའི་དེ་ད་སོ་སོ་སོའི་གི་རྩ་དོན་དང་སོ་སོ་སོའི་གི་ལས་འགན་ཚོ་ངོ་ཤེས་པ་བྱེད་ཆེད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་ལས་ལྷག་ཅིག་ཕར་ཁ་གཏད་རྒྱ་ནག་ལ་ཕར་ཁ་གཏད་བྱས་ནུས་པ་སྤུངས་ཐུབ་པ་ཡིན་ན་ཡང་དེ་གཞི་འཛིན་དེ་གཞི་བཟུང་བྱས་བྱས་ང་ཚོ་གྲུབ་འབྲས་ཤིག་ཐོན་ཡོང་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གའི་དེ་ད་དོགས་ཟོན་བྱེད་དགོས་ཡ་དེ་གའི་དེ་ཨ་ནི་མང་ཚོགས་ངོས་ནས་དོགས་ཟོན་གནང་། ང་ཚོ་སྒྲིག་འཛུགས་ངོས་ནས་སྒྲིག་འཛུགས་དེ་ག་ཚོད་ཐུབ་ཐུབ་ཅིག་གིས་ད་ཕྱི་གསལ་ནང་གསལ་དང་། ཨ་ནི་ཅིག་མང་ཚོགས་ལ་འགན་འཁྱེར་ཡ། མང་ཚོགས་འཁྱེར་ཡ་དེ་ཡང་འགན་འཁྱེར་ཡ་དེ་ཡང་མང་ཚོགས་ལ་ཐད་ཀར་ཡིན་པ་ཡིན་ནའི་འདྲ་འདུག་བརྒྱུད་ལམ་ཁག་གི་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་གྲོས་ཚོགས་ཀྱི་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་བཀའ་ཤག་སྐབས་16པའི་ལས་དོན་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་རྩིས་བརྒྱབ་པའི་ཐོག་ནས་ལན་འདེབས་དེ་ཚོ་ཨ་ནི་སྤྱི་ཚོགས་ནང་ལ་ཡ་ཅིག་མིང་ངོ་ཐག་ཆོད་བྱས་ཨ་ནི་དྲི་བ་བཏང་མཁན་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ཚང་མ་ལོག་ལ་ང་ཚོ་གསལ་བཤད་བྱེད་ཡ་གི་ལངས་ཕྱོགས་འདུག་ཅིང་ཟིན་བསྡད་ཡོད་རེད། དེ་ཡིན་ཙང་དམངས་གཙོ་ཚད་དང་ལྡན་པ་ཅིག་ཡོང་བ་ལ་ང་ཚང་མ་ལོ་ལས་འགན་ཤེས་པ་བྱས། ཨ་ནི་སོ་སོ་སོའི་གི་ས་མཚམས་དེ་གི་དབྱེ་བ་དེ་ཕྱེ་ཤེས་པ་བྱས་བྱས་འདུག་སེ་འགྲོ་ཐུབ་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་མའི་གི་དགོངས་པ་བཞེས་པ་གཞིར་བཟུང་བྱས་ནས་ཕུགས་རྒྱང་རིང་པོའི་གི་དགོངས་གཞི་ཡོད་པ་ནང་བཞིན་བྱས་བྱས་ང་རང་ཚོ་བོད་པ་ཚང་མ་ལོག་གི་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་སྒྲུབ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ཏན་ཏན་ང་ཚོ་མ་འོངས་པ་མགྱོགས་མྱུར་ཅིག་བོད་པའི་གི་བདེན་མཐའ་གསལ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ནུས་པ་ཐོན་ངེས་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་སླར་ཡང་ཨ་ནི་བོད་ཕྱི་ནང་གཉིས་བོད་མི་ཚང་མ་ལོག་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སྐུ་གཟུགས་བདེ་ཐང་ཡོང་བ་དང་། ཨ་ནི་ཁྱེད་རང་ཚོའི་གི་ནམ་རྒྱུན་ནས་ད་དགོངས་པ་བཞེས་སྟངས་ཁོ་རང་ཅིག་བོད་སྤྱི་པ་རང་ལ་དགོངས་པ་བཞེས་བྱས་ད་ལྟ་བར་དུ་མུ་མཐུད་ཕྱག་ལས་གནང་བཞིན་པ་འདི་གའི་དེ་མཇུག་སྐྱོང་ཚད་ལྡན་པ་ཡོང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།